ད་སྦིར་ལ་ད་ལྟ་ར་འབྱོར་སོང་། ད་སྦིར་གྱི་ས་ཆ་དེ་གཅིག་གཟིགས་ཤིག་ད་སྦིར་ཟེར་དེ་ག་འདྲས་བྱོན་མེད། སྤྱིར་བཏང་ང་སྦིར་ག་ཅིག་ཀོ་ལོ་ནི་ག་ཅིག་ཏིས་ཅིག་བླུག་དགོས་བསམ་སོང་ད་རྗེས་ལ། ད་ད་ལྟ་འདི་ཕྱོགས་དེ་སྦིར་བལ་ལས་ཚོགས་པ་གི་སྦིར་དེ་རེད། BTS། ཧ་འདི་གཟིགས་ན་ད་ཁང་པ། སོ་སོ་ཁང་པ་འདི་ཚོ་སོ་སོ་ངོ་ཤེས་མཁན་ཁང་པ་སོ་སོ་ཧ་གོ་ར། འདི་ནི་ཡ་སྦིར་ཡར་འགྲོ་ན་ཡ་གི་ཌི་ཡར་པཱརཀ་ཟེར་འདི་སྒང་དེ་རེད། སྔོན་མ་ཡིན་ན་འདི་སྒང་དེ་ཐོག་ཁ་དེ་ས་སྐྱ་དགོན་པ་ཆགས་བསྡད་ཡོད་རེད། དང་པོ་སྐབས་དུ་ས་སྐྱ་དགོན་པ་རེད། འདི་རྗེས་ལ་ཕྱིས་སུ་མཁན་རིན་པོ་ཆེ་ཨ་ནི་མ་རྫོང་སར་མ་གི་ས་སྐྱ་དེ་མ་གི་རྫོང་སར་ག་ར་ཡ་མ་འགྱུར་བ་བཏང་ནས་རྫོང་སར་བཤད་གྲྭ་ཟེར་ད་དཔེ་ཆ་ལྟེ་གནས་ཁང་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ནང་པའི་ལྟེ་གནས་ཁང་དེ་དེ་དངོས་གནས་ཀྱི་ཧ་ལས་པའི་གི་ནི། མཁན་པོ། མཁན་རིན་པོ་ཆེ་ཨ་ནི་ཀུན་དགའ་དབང་ཕྱུག་ལགས་ཁོ་རང་གིས་མ་གི་ལ་ཨ་ནི་ཕྱག་བཏང་གནང་བ་རེད་རེད་བ། མ་གི་རྫོང་སར་དེ་ཧ་ལས་ཆེན་པོ་བཞེངས་ཡོད་རེད་བ། ཨ་ནི་དགེ་སློང་མང་པོ་ལ་ཧ་ལས་པའི་ཐུགས་ཕན་གསོས་ཡོད་རེད། ཨ་ནི་དགེ་བཤེས་དང་ཨ་ནི་མཁན་ཆེན་དང་མང་པོ་ཐོན་ཡོད་རེད་མ་ནི་ཡ། ཨ་ནི་འདིའི་བཀའ་དྲིན་དེ་ཨ་ནི་མཁན་པོ་ཀུན་དགའ་དབང་ཕྱུག་ལགས་ཁོ་རང་ཆགས་བསྡད་ཡོད་རེད། ད་ད་ལྟ་ཕྱིས་སུ་འདི་ཌི་ཡར་པཱརཀ་ལ་ཌི་ཡར་པཱརཀ་ཟེར་ཞིག་ད་ད་ལྟ་སྤྱིར་བཏང་གི་ད་ཕྱི་རྒྱལ་ཁག་དེ་འདྲའི་ཡུལ་གྲུ་ཁག་དེ་ཚོ་དེ་བ་ཡོང་བྱས་ཨ་ནི་སྒོམ་རྒྱག་ཡ་སོགས་དང་དེ་འདྲས་ཀྱི་ཨ་ནི་ཆོས་ཀྱི་ད་བེ་སིག་དེ་འདྲས་ཀྱི་བསླབ་སྟོན་བྱེད་ས་ཆགས་བསྡད་ཡོད་ས་རེད། མང་ཆེ་ད་དེང་སང་འདི་ནང་ལ་ཡ་ཕྱི་རྒྱལ་མི་རིགས་མང་ཆེ་བཞུགས་ཡོད་ས་རེད། དེ་འདྲས་རོགས་རེད་རོ། ཨ་ནི་ད་BTS གི་ཁང་པ་དེ་ཚོ་རོགས་རེད། དེ་གཞིས་ཆགས་ཁག་དེ་ངས་དེ་ཚོ་འདི་ཚོ་ཁང་པ་ད་དེང་སང་ཁང་པ་ཕྱིས་སུ་དེ་ནི་བོད་པ་ཚོ་ཁང་པ་ཡར་རྒྱས་ཞེ་པོ་དང་ཁང་པ་ཞེ་པོ་ཅིག་ཐོག་མང་པོ་བརྒྱབ་དེ་ཆགས་ཚར་ཤག་གཞིས་ཆགས་དེ་ཚོ་ཁང་པ་ཡག་པོ་བྱུང་ན་ཡར་རྒྱས་གོང་འཕེལ་ཟེར་དེ་འགྲོ་ཡ་གལ་ཆེན་པོ་རེད་བ། དེ་འདྲས་ཧ་ལས་པའི་ཡག་པོ་བརྒྱབ་ཤག་འདི་ཁང་པ་འདི་གཟིགས་དང་། ཁང་པ་དཔེ་ཡག་པོ་བརྒྱབ་ཤག་ཚང་མ་གཞིས་ཆགས་རེད། གཞིས་ཆགས་ཁག་གི་ཁང་པ། གཞིས་ཆགས་ནང་ཁང་པ་ཡར་རྒྱས་དེ་ཚོ་འགྲོ་བསྡད་ཡོད་རེད་ད། ད་འདི་ནས་འདུག་བྱས་འདི་ནས་ཕར་ཕྱོགས་ཕྱོགས་ཀྱི་ཕར་ཕྱོགས་ཕྱོགས་ལ་ད་ཁང་པ། འདི་ཁང་པ་ལྗང་གུ་ཅིག་འདུག་བ། འདི་ལྗང་གུ་འདི་ཕར་ཕྱོགས་ཕྱོགས་ནས་ཕར་རྒྱ་གར་ས་ཆ་འདྲ་བོ་ཅིག་ཡིན་ས་རེད། ཕར་ཕྱོགས་ཕྱོགས་དེ། ད་རྒྱ་གར་ཁང་པ་རེད་འདུག་བ། འདི་མ་གཏོགས་གཞན་འདི་ཚོ་ཚང་མ་བོད་པའི་གཞིས་ཆགས་ཁག་ཁང་པ་རེད་ཤག་གཞིས་ཆགས་ཁང་པ་འདི་ཚོ་ད་ཡར་རྒྱས་ཆེ་དང་མ་ཆེ། དཔེ་ཡག་པོ་ཡར་རྒྱས་འགྲོ་ཤག་བོད་པ་ཚོ་ད་བོད་པ་ཚོ་དངོས་གནས་བསོད་ནམས་བསགས་ཤག་རེད་བ། ད་ང་ཚོ་གཙོ་བོ་གལ་ཆེ་ཤོས་དེ་ད་བསོད་ནམས་གཅིག་པོ་མ་ཡིན་པ། ད་སོ་སོ་ཡར་རྒྱས་དགོས་ཡ་ཡར་རྒྱས་འགྲོ་ཡ་དེ་སོ་སོ་བསོད་ནམས་བསགས་པའི་ཡར་རྒྱས་འགྲོ་དགོས་རེད། ད་འདི་ནང་བཞིན་ཡང་ད་རེས་ཚེ་འདི་ལ་བསོད་ནམས་བསགས་ན་ཡང་བསོད་ནམས་འདི་ནང་བཞིན་གྱི་ད་སྐྱེ་བ་ཕྱི་མ་ལ་བསོད་ནམས་བཟང་པོ་ཞིག་ཐོབ་དགོས་སོང་ན་ཚོགས་སྒྲུབ་དགོས་རེད་བ། དགེ་བ་སྒྲུབ་དགོས་རེད་བ། དེ་གི་ད་དེ་ཡར་རྒྱས་འགྲོ་ག་ཚོད་འགྲོ་སོང་ན་ཨ་ནི་སེམས་ཅན་དོན་དུ་བྱ་བ་བཟང་པོ་དེ་ནི་མང་ག་བྱས་ན་དགེ་བའི་ལས་མང་བསགས་ཀྱི་རེད་བ། ད་དེ་ཁང་པ་ཧ་ལས་ཡག་པོ་དེ་ནི་བརྒྱབ་ཤག་ད་དེ་ནི་མར་འགྲོ་ན་མར་བ་ཛར་མ་ནི་མ་རེད། འདི་རྩ་དེ་དེ་དགོན་པ་ཞིག་འདུག་འདི་དགོན་པ་འདི་ད་ལྟ་སྨྱུང་གནས་ལྷ་ཁང་ཟེར། ད་BTS ལ་སྨྱུང་གནས་ལྷ་ཁང་། ད་ལྟ་འདི་དགོན་པ་འདི་བཞེངས་མཁན་འདི་འབྲི་གུང་གི་ད་དགོན་པ་ཆེ་ཆེ་མིང་དྲན་གྱི་མི་འདུག་འབྲི་གུང་བཀའ་བརྒྱུད་ཀྱི་འདི་རེད། གེ་སི་ལིན་ཌར་ད་ལྟ་མར་འགྲོ་སོང་། དེ་ནས་གེ་སི་ལིན་ཌར་དེང་སང་སྙིང་རྗེ་མོ་ཅིག་ག་རེ་འདུག་ཟེར་ན། དེང་སང་གེ་སི་ལིན་ཌར་དང་སྦིར་གྱི་ཡར་ཀེམ་གང་ཚ་ལ་ཡར་ཡོང་གི་འདུག་བ། ཡར་ཡོང་བ་ཚོ་མ་ཚད་དེ་ག་ལ་མའིག་གི་ནང་སྐད་རྒྱག་ནས་ཨ་ནི་གེ་སི་ལིན་ཌར་དེ་འདྲ་དེ་འདྲ་ཡོད་ཟེར་སྐད་རྒྱག་གི་འདུག་དེ་ཡང་ལྟ་སོ་གཅིག་རེད་བ། དེ་ནི་མ་ད་སྦིར་གྱི་བ་ཛར་དེ་ནི་མ་ལམ་ཁ་དེ་ནི་མ་རེད་ཆགས་བསྡད་ཡོད་རེད། འདི་འོག་དེ་མ་ག་དངོས་གནས་བྱས་ན་ང་ཚོ་Tibetan་BTS གི་མ་གི་བཟོ་གྲྭ་དེ་འདྲ་མང་པོ་ཡོད་རེད། ད་བཟོ་གྲྭ་གཉིས་ཧོལ་ཆེན་པོ་དེ་འདྲ་གཏོར་ནས་ད་མ་འོངས་པ་འཆར་གཞི་གཞན་དག་ཞིག་བསྟན་ནས་ཡང་ཅིག་ཅིག་བཟོ་ཡས་ཀྱི་ཅིག་ལས་འགུལ་ཞིག་འགྲོ་བསྡད་ཀྱི་ཡོད་ས་རེད། དེ་ནི་མ་འོག་མ་གི་ཁང་པ་སེར་པོ་དེའི་བིལ་ཌིང་དེ་པུ་ར་རྫོང་སར་གྱི་རེད། རྫོང་སར་གྱི་ཨ་ནི་མགྲོན་ཁང་དང་ཅིག་ཚོང་ཁང་དང་དེ་འདྲའི་བཙུགས་ས་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ཕར་ཕྱོགས་དེ་ཕར་འགྲོ་སོང་ན་ནི་ཕར་ཕྱོགས་ཕྱོགས་ལ་དེ་ཁང་པ་སེར་པོ་ད་དེ་རྒྱབ་དེ་ལ་ཡང་སྨན་ཁང་ཡོད་རེད། བོད་པའི་སྨན་ཁང་བོད་རིགས་སྨན་ཁང་། འདི་ནི་འགྲོ་ཆགས་ཀྱི་འདུག་འདི་ནི་ཕར་འགྲོ་ན་ཕར་ཕྱོགས་ཕྱོགས་འདི་ནི་ཕར་འགྲོ་སོང་ན་ཕར་ཕྱོགས་ཁང་པ་དམར་པོ་རྒྱབ་ཕ་གི་ཕར་ཕ་གི་ག་དགོན་པ་མཇལ་གྱི་འདུག་དགོན་པ་འདིའི་ཕར་ཕྱོགས་འདི་རྙིང་མ་དགོན་པ་ཡིན་གྱི་རེད་བསམ་གྱི་འདུག་རྙིང་མ་དགོན་པ། འདི་བིར་དགོན་པ་ཡིན་ས་རེད། བིར་དགོན་པ་རྒྱབ་ལོགས་རྙིང་མ་དགོན་པ་ཆགས་བསྡད་ཡོད་རེད། འདི་ནི་ཕར་འགྲོ་སོང་ན་སྡེ་དགེ་རོ་ས་ཆ་འགྲོ་གི་རེད། འདི་ད་ལྟ་འདི་སྡེ་དགེ། འདི་ནང་ཆེན་ཕྱོགས་རེད། ད་འདི་ཚོ་པུ་ར་ནང་ཆེན་ས་ཆ་རེད། ནང་ཆེན་ན་ནང་ཆེན་ད་BTS ནང་ཆེན་གཉིས་ཡོད་རེད་བ། ནང་ཆེན་འོག་ནང་ཆེན་སྟོད་དང་སྨད་གཉིས་ཡོད་རེད་བ། ད་འདི་སྟོད་ཕྱོགས་དེ་ནང་ཆེན་དེ་རེད། ད་འདི་ནང་ཆེན་རྒྱ་ཤོད་ན་ཆགས་བསྡད་ཡོད་རེད། ནང་ཆེན་སྨད་ག་ཞིག་ད་འདི་རེད། ད་འདི་ས་ར་ལམ་ཁ་དེ་དཀྱིལ་འདི་ནས་མ་འདི་ནང་ཆེན་ཕྱོགས་གཉིས་ཀྱི་ནང་ཆེན་སྡེ་དགེ་གཉིས་ཁ་ཐུག་དེ་རེད། ད་འདི་ནས་མར་འགྲོ་སོང་ན། འདི་ནས་མར་འགྲོ་སོང་ན་ད་ནང་ཆེན་དང་སྡེ་དགེ་གཉིས་ས་ཐུག་དེ་རེད། ཕར་ཕྱོགས་ཕྱོགས་ས་ར་ལམ་ཁ་གཡས་ཕྱོགས་དེ་སྔོན་པོ་བཏགས་སོ་འདི་ནས་མར་པུ་ར་ནང་ཆེན་རོགས་རེད་དེ་རེད། འདི་ནས་ཚུར་དེའི་ཕྱོགས་དེ་པུ་ར་སྡེ་དགེ་རོགས་རེད་དེ་རེད། ད་སྡེ་དགེ་ཀེམ་ཁ་གཉིས་ཀྱི་ས་རེད་ད། ད་འདི་གཡང་གཡང་ཁང་པ་རེད་ལེ། གཡང་གཡང་ཁང་པ། ད་འདི་མར་འོག་འགྲོ་ན་ཡང་པའི་ཁོང་ཚོ་ཁང་པ་རེད་ད། ད་ངས་ངོ་ཤེས་པ་ཤེས་པ་འདི་ཚོ་མིང་ཤེས་པ་འདི་ངའི་མིང་ལ་རོ། དེ་ཕར་ཕྱོགས་དེ་ན་ཁང་པ་མང་པོ་འདུག་ད་སུ་ཁང་པ་ཧ་མ་གོ། ཁང་པ་བྱས་ཏེ་དེ་ནས་ཕར་འགྲོ་སོང་ན་འཇང་རྒྱལ་མཚན་ཁོང་ཚོ་ནང་རེད་དེ་བར། འཇང་རྒྱལ་མཚན་ནང་རེད། ད་དེ་ནས་མར་འགྲོ་ཤེ་ན། ད་སྡེ་དགེ་རོ་འདི་ནས་མར་བྱས་ད་འདི་སྡེ་དགེ་རོ་སྟོབས་དགའ་ཁོང་ཚོ་ནང་ཡིན་ས་རེད། ཨོ་སྟོབས་དགའ་མ་སྐྲ་དཀར་སྐྲ་དཀར་ནང་འདི་རོ། སྐྲ་དཀར་ཆེ་ནང་འདི་པར་རྒྱག་ཡོད་ཨོ་དགའ་དགའ། སྐྲ་ཁ་ཁང་པ་ཡིན་ས་རེད་དེ། དེ་དེ་འོ་དེ་སྟོབས་ཀ་ཁོང་ཚོ་ནང་ཡིན་ས་རེད། སྟོབས་ཀ། དེ་འདི་ནས་མར་འགྲོ་སོང་ན་དེ་གི་རོ་ད་འདི་ནས་ཕ་ཇོ་ལ་ཕ་ས་མང་པོ་རོ། འདི་ང་ཚོ་ལམ་ཁ་དཀྱིལ་དེ་ཆགས་ཏེ་འདི་གའི་ནང་ཆེན། ད་འདི་ན་ནང་ཆེན་ཁང་པ་ཞིག་སུ་ཡང་མོ། འདི་ན་ཁང་པ་ཟེར་བ་ད་དེ་ཚོ་སྤོ་ལགས་དེ་གའི་ནང་ཆེན་རོ་ས་བྱས། འདི་ཚུར་ཆོས་བྱས་ཏེ་སྤོ་ལགས་དེ་གའི་ར་ས། ད་དེ་གའི་ར་འདི་ཚེ་རྡོ་རྗེ་ཚེ་རྡོ་རྗེ་མ་རེད། ཚེ་སྒྲོལ་དཀར་གི་ནང་རེད་ད། ཚེ་སྒྲོལ་དཀར་ནང་། འདི་ནས་མར་འགྲོ་ན་རེད། མར་མར་ཁང་པ་ཆེན་པོ་འདི་མང་པོ་བྱས་ཏེ་ད་མ་གི་དེ་ལགས་སེ་ཉི་མ་འདྲ་བྱས་ན། འགྲོ་ས་ན་འཇམ་དབྱངས་ལ་ཡིན་ན་རེད། འཇམ་དབྱངས་རྒྱལ་མཚན་ལ། འདི་པད་མ་དགོན་པ་ནང་རེད། པད་མ་དགོན་པ། ད་ལྟ་ན་ཡུལ་དངོས་དེ་ཆེ་གཅིག་རྩག་པ་དང་རེད། པད་མ་དགོན་པ་ནང་རེད་དོ། བེ་ས་བེར་བ་ས་ཀེ་སི་ཊེ་ཤན་ནང་དེ་དང་ཀེ་སི་ཊེ་ཤན་ཁྱེད་རང་ཚང་མ་ཀེ་སི་ཊེ་ཤན་ཚང་མ་རེད། ད་དེ་ཁང་པ་བེར་རིང་དོན་དག་མང་པོ་ཀེ་སི་ཊེ་ཤན་ཚང་མ་དེ་བཞི་དང་པོ་ལྔ་དང་པོ་དང་ཀེ་སི་ཊེ་ཤན་ཚང་མ་བཞི་རེད། གསུམ་བཞི་ལྔ་དང་ལྔ་ཚང་མ་འདི་ནང་འགྲོ་ན་ཁོ་རང་ནང་འགྲོ་ས། ད་དེང་སང་བ་ཛ་པུ་ར་མི་གི་པུ་ར་མོ་ག་ཌི་གི་པུ་ར་ཁང་ནས་ཞེ་དྲག་ཞེ་དྲག་འགྲོ་ས་གཏོང་ས་ཅིག་མི་འདུག་འདི་ཨོམ་པར་ཀ་ཤི་གི་ཚོང་ཁང་དེ་ག་ཆེན་པོ་དཔེ་ཆ་ཤ། འདི་པུ་ར་ཨོམ་པར་ཀ་ཤི་ས་ཆ་ཟིན་འདུག་འདི་གྷན་དྷི་ཅོག་གྷན་དྷི་ཅོག་སོ་ཤ་ད་དེ་ཡ་བ་ཛ་འདི་ཚ་རེ་གི་ཚོང་ཁང་ཚོང་ཁང་རོ། ས་སྐྱ་དགོན་བེར་དགོན་པ་ཚོང་ཁང་རེད། འདི་ས་ཆ་རེད་པ། ཚང་མ་རང་བཞིན་ནོར་བ་ས། ཧེ་ལེ་འདི་ཧི་མ་ལ་ཡའི་ཀེ་ཧྥེ། རྒྱ་གར་ཇ་གཏོང་བ་རང་མི་ལ་མང་པོ་ཚུགས་འདུག་ད་གཟིགས་རོགས་གནང་། བེ་རི་གཞིས་ཆགས་ཀྱི་ཡུལ་བ། ཁྱེད་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས། ད་རིང་ང་དེ་སྦིར་ལ་སླེབས་བསྡད་ཡོད་རེད་བ། ད་སྦིར་གྱི་ང་ཚོ་དེ་ཡ་དགོན་པ། དགོན་པ་ཆེ་ལྔ་ཡོད་རེད་བ། ད་ངས་ནོར་མེད་ན་ལྔ་ཡོད་བསམ་གྱི་འདུག་རེད་བ། རི་མགོ་སྤྲུལ་སྐུ་དགོན་པ་གཅིག་རེད། ཨ་ནི་དེ་ནས་ཤེས་རབ་གླིང་དགོན་པ་རེད་བ་གཉིས་བྱས། ཨ་ནི་ས་སྐྱ་གི་བེར་དགོན་པ་གསུམ། དེ་ནས་ནང་ཆེན་གྱི་མ་གི་ཨོ་རྒྱན་རྡོ་རྗེ་དགོན་པ་བཞི། ཨ་ནི་བཞི། བཞི་ཡིན་ས་རེད་ད། གཅིག་ས་སྐྱ་དགོན་པ་ཡ་གི་གཅིག་ཡོད་རེད། ས་སྐྱ་དགོན་པ་དེ་ད་ལྟ་མཁན་རིན་པོ་ཆེ་མཁན་པོ་ཀུན་དགའ་དབང་ཕྱུག་དགོན་པ་དེ་རྗེས་ལ་ཡ་ཨ་ནི་མ་རྫོང་སར་བཤད་གྲྭ་ལ་མ་གི་ལ་སྤོས་རེད་བ། རྫོང་སར་བཤད་གྲྭ་དེ་ད་ད་ལྟ་ཅོང་ཏ་ལ་ཆགས་བསྡད་ཡོད་རེད་བ། གཞན་མ་གཏོགས་འདི་དགོན་པ་ལྔ་ཡོད་རེད། ངས་ད་རེས་འདི་བིར་གཞིས་ཆགས་དགོན་པ་ལྔ་དེ་ངས་ཅིག་བསྟན་ན་བསམ་ཟེར་བ། མཉམ་དུ་ཡང་ཁྱེད་བིར་གཞིས་ཆགས་སླེབས་སོང་ན་ཡང་དགོན་པ་ཁག་ག་བ་ག་བ་འགྲོ་དགོས་ཡོད་མེད་དེ་ཧ་གོ་མདོག་ཁ་པོ་རེད་བསམ་གི་འདུག་རེད་བ། དེ་ཕྱིར་ངས་དེ་འདྲས་ཅིག་བཟོ་འདོད་བྱུང་སོང་། ད་དང་པོ་དེ་ང་དེ་སླེབས་ས་གང་ཡིན་ཟེར་ན་རྙིང་མ་དགོན་པ་ཆགས་བསྡད་ཡོད། རྙིང་མ་དགོན་པ་དེ་ག་འདྲས་བྱེད་མེད་དེ་ཕྱག་བཏབ་མཁན་དེ་ད་ལྟ་རི་མགོ་སྤྲུལ་སྐུ་ཆགས་བསྡད་ཡོད་རེད་རེད་བ། རི་མགོ་སྤྲུལ་སྐུ་ཁོ་རང་ཡིན་ན་བི་ཡ་ཅིག་ག་རེ་ཟེར་དགོས་རེད། དགོན་པ་འདི་ནང་ལ་ཡ་ཁོ་རང་རང་གི་དོ་བདག་མི་གཅིག་གིས་ཨ་ནི་རྦད་དེ་དགོན་པ་ཆེན་པོ་འདི་འགན་ཁུར་ནས་ཨ་ནི་ཅིག་ད་ཕྱག་བཏབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ཁོང་རང་ཡང་རིན་པོ་ཆེ་ཁོ་རང་དཔེ་མི་སྲིད་པའི་མི་རིན་པོ་ཆེ་ཉམ་ཆུང་ག་གཅིག་ལ་དེ་འདྲ་ཕྱི་རྒྱལ་འདྲ་མི་འདྲ་དེ་འདྲ་ཡ་ཅིག་ཕན་མཁན་དེ་འདྲ་མ་རེད་རེད་བ། ཨ་ནི་ཅིག་དགོན་པ་ཁོ་རང་དཔེ་ཚགས་ཚུད་པོ། གྲྭ་པ་གྲྭ་ཤག་ནང་གྲྭ་པ་ག་ཚོད་ཡོད་མེད་ངས་ཤེས་ཀྱི་མེད་དེ། ཡིན་ན་གང་ལྟར་དེ་གྲྭ་པ་དེ་ད་གཞིས་ཆགས་བིར་གཞིས་ཆགས་ཆགས་ནས་བཟུང་ནས་ད་ད་ལྟ་བར་དུ་དེ་འདྲས་ཅིག་ཡག་ཡག་ཏུ་ཆགས་བསྡད་ཡོད་རེད། སྔོན་མ་འདྲ་བོ་བྱས་ན་དང་པོ་དེ་ལ་བིར་ད་ལྟ་རྙིང་མ་དགོན་པ་དེ་རྫོང་རོང་དགོན་པ་ཟེར་སྔོན་མ་མིང་འདོན་གྱི་འདུག་རེད་བ། ང་ཆུང་ཆུང་སྐབས་དང་དེ་དུས་རྫོང་རོང་དགོན་པ་དེ་ངས་ཤེས་ཀྱི་མེད། དེ་དུས་རྫོང་རོང་རིན་པོ་ཆེ་དགོན་པ་རེད་ཡིན་ན་ཧ་གོ་མེད་རེད་བ། དེ་དུས་སྐབས་དུ་དགོན་པ་དེ་འོག་ལ་ཡོད་རེད། ས་ར་རང་ག་འོག་ལ། དེ་རྗེས་དེ་ཡར་སྤོས་རེད། དགོན་པ་ཆེ་ཡར་བཞེངས་ནས་དེ་ལ་བྱེད་རེད། འདི་དགོན་པ་དེ་ཡ་ནི་ད་ལྟ་རི་མགོ་སྤྲུལ་དགོན་པ་རེད། རི་མགོ་སྤྲུལ་དགོན་པ་དེ་ཡ་ནི་རྙིང་མ་དགོན་པ་རེད་བ། རྙིང་མ་དགོན་པ་དེ་རེད། ངས་འདི་ནང་ལོགས་ག་འདྲ་ཡོད་མེད་དེ་ཅིག་བསྟན་དགོས་རེད་བ། དེ་ལ་ཆགས་བསྡད་རེད་དགོན་པ། དགོན་པ་རྒྱལ་སྒོ་དེ་སྤྱིར་བཏང་ནང་ལོགས་ལ་ཡ་འཛུལ་ཚར་སོང་ན་ཨ་ནི་དགོན་པ་ཡ་བྱུང་མ་སོང་། ད་དེ་ནས་ཡང་དགོན་པ་ཡར་འགྲོ་ཟེར་ན་དགོན་པ་དེ་འདྲ་ཞིག་འདུག་དགོན་པ་ཧ་ལས་པའི་དགོན་པ་ཡག་པོ་བཞེངས་ཤག་རེད་བ། འདི་ཕར་ཕྱོགས་རྒྱབ་ལོགས་དེ་ཚོ་ད་སྔོན་མ་ཡིན་ན་ཇ་ཤིང་རེད་དེ། ད་དེང་སང་རྒྱ་གར་གྱི་མགྲོན་ཁང་འདྲ་བོ་རྒྱག་ས་ཆ་པུ་ར་ཡང་བཀག་ཡག་པོ་ཡག་པོ་རེད། རྙིང་མ་དགོན་པ་དེ་མང་ཆེ་བཟོ་ལྟ་འདི་འདྲ་བོ་ཞིག་ཡོད་རེད། ཤེས་རབ་གླིང་རེད། ཀལ་མན་ཌོན་དགོན་པ་དེ་འདྲ་བོ་ཞིག་ཡོད་རེད། དགོན་པ་རྙིང་པ་དེ་མང་ཆེ་འདྲ་བོ་བཟོ་ལྟ་འདི་འདྲ་བོ་བཞག་གི་འདུག་ད་འདི་དགོན་པ་དེ་རེད། དགོན་པ་ཧ་ལས་ཤག་རེད། དགོན་པ་དེ་དཔེ་ཡག་པོ་བཞེངས་ཤག་དགོན་པ། མཐའ་པུ་ར་གྲྭ་ཤག་རེད་བ། དགོན་པ་གཅིག་སྐོར་ར་ཞིག་ཧ་ལམ་ད་དེ་ཏག་ཏག་རེད། དགོན་པ་སྐོར་ར་ཞིག་ཀྱང་ཡིན། ཆགས་སྟངས་དེ་ཚོ་དཔེ་ཧ་ལས་ཡག་པོ་ཆགས་ཤག་དེ་ད་ལྟ་དེ་སྐུ་ཞབས་ལ་དེ་ཞིག་ཐུག་ཟེར་བ། ཁོ་རང་ད་ལྟ་དགོན་པ་ནང་ནས་དུས་ཡར་མར་ཅིག་བལྟས་དུས་དགུང་ལོ་བགྲེས་པ་འདྲ་ཅིག་ཁྱེད་རང་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ཁྱེད་མཚན་ག་ཞུ་གི་ན། ང་བསོད་ནམས་ཟེར། བསོད་ནམས། བསོད་ནམས། བསོད་ནམས་རེད་བ། བསོད་ནམས་སྤྱིར་བཏང་ད་འདི་འབྲིང་སྒོ་སྤྲུལ་སྐུ་གི་དགོན་པ་བཞེངས་བཞག་རྒྱུ་ཅིག་རེད་བ། རེད། ད་འབྲིང་སྒོ་སྤྲུལ་སྐུ་ཁོ་རང་སྔོན་མ་སྦིར་གཞིས་ཆགས། ད་འདི་སྦིར་གཞིས་ཆགས་གཞིས་ཆགས་ནས་ཚུར་དགོན་པ་དེ་ཆགས་རྒྱུ་རེད་བ། ཡིན་ས་རེད། ཨ་ནི་ཧ་གོ་མ་རེད། རེད། ང་ཆུང་ཆུང་ག་ད་ངས་ཧ་གོ་རེད་བ། ཨ་ནི་ཁྱེད་ད་ལྟ་ངས་ཞེ་དྲག་མཇལ་མ་མྱོང་། ཁྱེད་ཕ་ཡུལ་ནས་ཚུར་ཕེབས་པ་རེད་བ། རེད། བོད་ནས་ཚུར། བོད་ནས་ལོན་དུས་ལོ་ག་ཚོད་ལས་1900་ག་ཚོད་ལས། ད་ད་སྐད་དུ་མ་བྱུང་། ཨ་རེད། དེ་ནས། ང་ཅག་བྱེད་མེད། ཨ་རེད། ད་ལོ་ཧ་ལམ་ག་ཚོད་རེད་ཚོད་དཔག་བྱས་ན། དགུང་ལོ་70་སོང་། 70་སོང་། ལོ་70་སོང་རེད་ཚར་རེད་ཆེ། ཨ་ལས། ད་ཡིན་ན་རི་མགོ་སྤྲུལ་སྐུ་རྩ་ལས་ལོ་ག་ཚོད་རེད་ཚར་རེད། ད་རི་མགོ་སྤྲུལ་སྐུ་རྩ་ལས་ལོ་20་30་རེད་འགྲོ། ལོ་20་30་རེད་འགྲོ་ར། ད་རི་མགོ། རེད་ཡོད་ཀྱི་རེད། ཨོ་རེད། ད་འདི་ནང་ལ་སྤྱིར་བཏང་གི་ད་གྲྭ་པ་ནང་གྲྭ་ཤག་མང་པོ་འདུག་བ། གྲྭ་པ་ག་ཚོད་བཟོས་ན་དེ། གྲྭ་པ་200་ཙམ་ཡོད་རེད། གྲྭ་པ་200་བཟོས་རེད་བ། 200་ཙམ་ཡོད་རེད། ད་འདི་འགན་འདྲ་འདི་རི་མགོ་སྤྲུལ་སྐུ་ཁོ་རང་རང་གནང་དགོས་རེད་བ། ར་རི་མགོ་སྤྲུལ་སྐུ། ཁོ་རང་རང་རེད་བ། གཞན་དག་སུ་ཡོད་མ་རེད་བ། གཞན་དག་སུ་ཡོད་མ་རེད། སྦྱིན་བདག་ད་སྤྲུལ་སྐུ་ལ་སྦྱིན་བདག་རེ་ཡོད་ན་རེད། སྦྱིན་བདག་རེ་ཡོད་ན་མ་གཞན་ཁོ་རང་ཕྱི་རྒྱལ་ཞེ་དྲག་ཕེབས་མ་རེད། ཕེབས་མ་རེད། རེད། ཕེབས་མ་རེད། དེ་ཁོ་རང་དཔེ་བླ་མ་བཟང་པོ། བླ་མ་བཟང་པོ་བླ་མ་ཁོ་རང་རང་གི་ད་འགན་ཁུར་ནས་རེད་བ། རེད། གྲྭ་པ་200་ཟེར་ལ་དེ་ནས་ཁོ་རང་། གཞིས་ཆགས་དེ་ཚོ་ལ་ག་དུས་ཅིག་རོགས་པ་བྱེད་ཀྱི་འདུག་རེད་བ། རྒན་མོ་དེ་ཚོ་རེད། ཨོ་མ་ནི་གཞིས་ཆགས་ད་ལྟ་རྒས་གསོ་ལོ་ཆེན་པོ་དེ་འདྲ་ར་ད་དཀའ་ངལ་ཡོད་མཁན་དེ་འདྲ་རོགས་པ་བྱེད་བསྡད་མཁན་དེ་རི་མགོ་སྤྲུལ་སྐུ་དཔེ་གནང་དགོས་རེད་བ། སྤུ་གུ་སློབ་གྲྭ་འགྲོ་མི་ཐུབ་མི་ཐུབ། ཧ་ལས། ཕྱིས་སུ་བསྟན་འདི་དགོས་མི་ཐུབ། ག་རེ་ཟེར་རོགས་པ་བྱེད། ཨོ་རེད། ད་སྦིར་གཞིས་ཆགས་བསྡད་ན་སོང་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ར། བཀའ་དྲིན་ཆེན་པོ་རེད་ད། རི་མགོ་སྤྲུལ་ཁ་སང་རི་མགོ་རྒན་མོ་དེ་ཚོ་ཨོ་རེད། ག་འདྲ་ཟེར། ཨོ་དཔེ་ཡག་པོ་རེད་མ་རེད། སྦྱིན་བདག་དེ་རེད། སྦྱིན་བདག་བྱེད་རོགས། ཨོ་རེད་ལ། དཔེ་མ་དེ་བཀའ་དྲིན་ཆེན་པོ་རེད་ད། རེད་རེད་རེད་རེད། ད་ངས་སྔོན་མ་ང་ཆུང་ཆུང་སྐབས་དུ་ང་སྦིར་གཞིས་ཆགས་རེད་བ། ཨ་ལས། དེ་ང་སྦིར་འདི་དུས་རི་མགོ་སྤྲུལ་སྐུ་དགོན་པ་དེ་མི་ནག་མཛོ་ལུང་དགོན་པ་ཟེར་ནས་ཟེར་ད་རེད། མི་ནག་ཡོད་རེད་ཟེར། ཨོ་མི་ནག་ཡོད་རེད། དེ་དུས་དགོན་པ་ཆུང་ཆུང་བྱས་རེད། འདི་གི་ཁང་པ་དེ་འདུག་མི་འདུག་ཡོད་རེད་ཡོད་རེད་ཡོད་རེད། མི་འདུག་ཡོད་རེད། ཆུང་ཆུང་བྱས་དེ་ང་གནའ་སྔ་མོ་ཆུང་ཆུང་རེད། ཡོད་མ་རེད། རིང་པོ་རེད། རེད་རེད། རིང་པོ་རེད། ཁང་པ་དེ་འདུག་མ་དེ་ནང་ལ་གཅིག་པོ་མི་འདུག་ཡོད་མ་རེད། ཡོད་མ་རེད། རེད་ཤག་བླ་རུང་ཆགས་དེ་འདུག་རེད་རེད་རེད། དེ་དུས་བླ་རུང་རེད། དེ་དུས་མཛོ་ལུང་དགོན་པ་ཟེར་ཟེར་ར། ད་ཡིན་ན་ཡར་སྤོས་རི་མགོ་སྤྲུལ་སྐུ་དགོན་པ་ཟེར་ད། ད་དཔེ་ཧ་ལས་ཡག་པོ་བཞག་འདུག་བ། རི་མགོ་སྤྲུལ་སྐུ་དངོས་གནས་ཁོ་རང་བླ་མ་དཔེ་མི་སྲིད་པའི་གཟི་བརྗིད། བླ་མ་དཔེ་ཉམ་ཆུང་རེད་བ། བླ་མ་ཉམ་ཆུང་། ཡ་ཁོ་རང་དེ་བཞུགས་བཞུགས་རེད་བི་རི་ལ་རེད་བ། རེད་རེད། རྒྱལ་བ་རིན་པོ་ཆེ་དཔེ་མཉེས་པོ་གནང་གི་འདུག་བ་རི་མགོ་སྤྲུལ་སྐུ་ལ། ཁ་སང་ད་ལྟ་ཁ་སང་རྒྱལ་བ་རིན་པོ་ཆེ་ཕ་གི་ནས་བརྟན་བཞུགས་བཅར་ས་རི་མགོ་སྤྲུལ་སྐུ་རི་མགོ་སྤྲུལ་སྐུ་ཕེབས་ཤག་མཇལ་སོང་ང་མཇལ་སོང་། མཇལ་སོང་། དཔེ་ཡག་པོ་མ་ནི། དེ་ང་དེ་ན་ད་ཁོ་རང་བི་ཌིའོ་དེ་ཅིག་བཟོ་ན་བསམ། ད་ང་ཚོ་སྤྱིར་བཏང་སྦིར་གཞིས་ཆགས་ད་དགོན་པ་ཁག་ལྔ་ཡོད་རེད་བ། རེད་རེད། དེ་ལྔ་དེ་ངས་ཚང་མ་རེ་རེ་རེ་ཏིས་ཏིས་རྒྱག་ན་བསམ། ད་ཕྱི་ལོགས་མི་འདི་ཚོ་ཁ་ཤས་ཡང་ཧ་མ་གོ་མང་པོ་ཡོད་རེད་བ། དེ་ནི་སྦིར་གཞིས་ཆགས་ཡོང་ན་དེ་ནི་དགོན་པ་ག་རེ་ག་རེ་ཡོད་མེད་དེ་ཧ་གོ་ཡ་ངས་རེད་རེད། ཏིས་ཏིས་རྒྱག་ན་བསམ། རེད་རེད་ལ། འོ་ལགས་སོ། དཔེ་བཀའ་དྲིན་ཆེ། ད་ཁྱེད་སྐད་ཆ་བཤད་སྐྱིད་པོ་བྱུང་སོང་མ་ནི་བུ་མ་རེད་ད། མ་ནི་བུ་མ། དེ་ཅི་དེ་ཐུགས་རྗེ་ཆེ། དེ་གི་པའི་ཟེར། དེ་གི་པའི་པའི་དགོན་པ་ཆེན་པོ་ཡོད་རོ། རེད་རེད་ལེ། གནའ་གྲོང་ལ་ག་རེ་ཆོག་གོ། ཨོ། ན་པའི་དགོན་པ་ན་དེ་གི་ཡན་ལག་རེད་འདུག་ཨོ་ལགས་སོ། རེད། ཨོ་ནི་པའི་དགོན་པ་ཡན་ལག་རེད། ཨོ་ལགས་སོ། དཔེ་དགའ་བོ་བྱུང་། ད་དེ་འདྲས་ཞིག་བྱས་ནས་ད་ཅག་རོམ་པ་ད་ལོ་རྒན་པ་འདྲ་ཆེ་ཡིན་གྱི་ད་བེ་རི་དགོན་པ་འདི་རི་མགོ་སྤྲུལ་དགོན་པ། རི་མགོ་དགོན་པ་ན་ཆེ་ཤོས་རེད། སྤྲུལ་སྐུ་ཕར་བཞག་ཨོ་རེད། ཨོ་རྒྱན་ཚེ་རིང་ཕར་བཞག་དེ་རིང་ང་ཡིན་གྱི་རེད། ཨ་ལེ་ཨོ་རྒྱན་ཚེ་རིང་ཡོད་རེད་ཁྱོད་ག་ཨོ་རྒྱན་ཚེ་རིང་ཡོད་རེད། ཨ་ལགས་སོ། ང་ཚོ་རྫོང་སར་དགོན་པ་གི་ནི་ཀོ་ཧྥི་ཤོབ་ཅིག་དེ་རེད་བ། ཁ་མི་ཚོ་དེ་ཀོ་ཧྥི་བཏང་བ་འགྲོ་ལ། འདི་ལྟ་ག་ལེ། སྙིང་རྗེ་མོ་ཞིག་བཟོས་ཤག་འདི་དགོན་པ་གི་རྫོང་སར་གི་བཤད་གྲྭ་གི་ཕྱི་ལོགས་ལ་རེད་ཤག་འདི་ནི་པ་བིའུ་ཡག་པོ་འདུག་ད། རྫོང་སར་དགོན་པ་གི་ཀོ་ཧྥི་ཤོབ་ནི་མར་ཕྱི་ལོགས་ལྟ་ར་ཀྲོན་ཀྲོན་ཏ་ར་ཀྲོན་ཏ་ར་དེ་ནི་མར་ཐུག་འདུག་དེ་ནི་མར་འགྲོ་ན་ཊི་སི་དེ་གོ་ད། ཊི་སི་མ་གི་འདུག་ཊི་སི་མ་གི་ཀྲོན་ཏ་ར་ཀྲོན་ཏ་ར་ནི་ཡར་བིའུ་རི་འདུག་ད། ད་ལྟ་སྤྱི་ཟླ་10པ་རེད། སྤྱི་ཟླ་10པའི་ཏ་རིག་27རེད་འགྲོ་བ་རེད། དེ་ནས་ད་ལྟ་གནམ་གཤིས་ཡང་ཨོ་སི་དྲོད་ཆེན་པོ་འདུག་འདི་དུག་གི་མེ་ཏོག་དེ་དཀོན་མཆོག་གསུམ་དཔེ་མང་པོ་འདུག་འདི་དུག་གི་མེ་ཏོག་ཐོག་ར་བ་ཅི་བ་ན་དྲན་གྱི་འདུག་རྫོང་སར་དགོན་པ་གི་ཀོ་ཧྥི་ཤོབ་ཡག་པོ་འདུག་ཇ་ཞིམ་པོ་ཞིག་བཏུང་། དེ་ནས་ཡར་ལོག་འགྲོ་ཡ་ཡིན། མ་ཅང་རྒྱག་འགྲོ་ཡ། ད་དྲན་པ་ཟེར་ནས་ཡང་གཅིག་རྒྱག་དགོས་རེད་ད་རེད།